the fact that in Tibet the tongue is not regarded as a sexual object the way it is in other places in the world. དེ་རིང་རྣམ་པ་ཚོ་ལ་གཏམ་བཟང་ཅིག་ཞུ་ཡ་འདུག་གང་ཡིན་ཟེར་བ་ན། ཨ་རིའི་སྐད་གྲགས་ཅན་གྱི་ཁྲི་སི་ཝང་ཟེར་ཡ་དེ་གི་བརྙན་ཅིག་བཟོས་བཞག་བརྙན་དེའི་ནང་ལོགས་ནས་གི། ད་ལྟ་གི་གནས་ཚུལ་འདི་སྤྱིར་བཏང་གི་ནུབ་ཕྱོགས་པ་མང་པོ་གི་གོ་ནོར་ཐེབས་པ་རེད། མ་གཞི་ད་དངོས་ཆ་ནས་གི། བོད་པ་དེ་ཚོས་ལྕེ་བརྐྱངས་པ་ཡིན་ན་ལྕེ་དེ་ཆགས་པ་ལ་རྩ་བ་ཡིན་ནས་བརྩི་གི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི། བོད་པ་གི་ལྕེ་དེ་ནུབ་ཕྱོགས་པ་གི་རིག་གཞུང་ཁུར་ནས་འགྲོ་ནས་གི་ཆགས་པ་ལ་འགྲོ་ནས་གི་བརྒྱ་ཆ་100་གི་ཆགས་པ་རེད་ཟེར་ནས་གི་སྐུ་མདུན་ལ་མ་ཉེས་ཁ་གཡོག་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་དེ་རིག་གཞུང་མ་འདྲ་དབང་གི་རེད། མ་གཞི་ཆགས་པ་དབང་གི་མ་རེད། ཆགས་པ་གི་དབང་གིས་མིན་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། དཔེར་ན་ནུབ་ཕྱོགས་པ་དེ་ཚོས་མི་མང་མདུན་ནས་གི་འོ་ཅག་དེ་འདྲ་ཡོད་རེད་བ། ཡིན་པ་ཡིན་ནའང་རིག་གཞུང་གཞན་པ་དང་ལུང་པ་གཞན་པ་ནང་ལོགས་ནས་གི་མི་མང་མདུན་ནས་གི་འོ་ཅག་པ་ཡིན་ན་སྡུག་པ་བརྩི་ཡ་དེ་འདྲ་ཡོད་རེད་བ། ད་རྒྱ་གར་དང་ཁ་ཆེ་དེ་ཚོའི་ནང་ལོགས་ནས་གི་ཆེན་པོ་སྡུག་པ་བརྩི་གི་རེད་བ། དེ་འདྲ་ཡོང་གི་ཡོད་རེད། དེ་འདྲ་གནས་ཚུལ་དེ་ག་བ་ཡོང་གི་ཡོད་རེད་ཟེར་བ་ཡིན་ན་རིག་གཞུང་མ་འདྲ་བ་ཅན་གི་ཡོང་གི་ཡོད་རེད། བོད་པ་དེ་ཚོ་ཡིན་པ་ཡིན་ན་ལྕེ་དེ་ཆགས་པ་གི་ངོ་བོ་ལ་འགྲོ་གི་མ་རེད་ཟེར་ནས་གི་མོ་རང་གི་སྒྲུབ་བྱེད་བཏང་འདུག་ད་དངོས་ཆ་ནས་གི་དེ་བདེན་པ་རེད་བ། བོད་པ་དེ་ཚོས་ལྕེ་དེ་ནུབ་ཕྱོགས་པ་ནང་བཞིན་དུ་བྱས་ནས་གི་ཆགས་པ་ལ་གོ་གི་ཡོད་མ་རེད། འོ་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་མོ་དེའི་སྒྲུབ་བྱེད་དེ་ཡག་པོ་བཏང་བཞག་འོ་སྒྲུབ་བྱེད་གཉིས་པ་དེ་སྤྱིར་བཏང་གི་བོད་པ་གི་སྤོ་ལགས་ཡིན་ན་འདྲ་གི་འདུག་དེ་ཚོ་སྤྱིར་བཏང་གི་སྤུ་གུ་ཆུང་ཆུང་དེ་ཚོ་ལ་རྩེད་མོ་རྩེ་ལ་དགའ་བོ་ཡོད་རེད། སྐུ་མདུན་གྱི་དེ་རྩེད་མོ་རྩེ་བ་རེད་ཟེར་ནས་གི་མོས་འགྲེལ་བཤད་བརྒྱབ་བཞག་དེ་དུས་རིག་གཞུང་མ་འདྲ་བ་དང་རྩེད་མོ་རྩེ་བ་རེད་ཟེར་ནས་གི་མོས་འགྲེལ་བཤད་དེ་བརྒྱབ་བཞག་འགྲེལ་བཤད་རྒྱག་སྟངས་དེ་ཡང་མོས་དཔེ་བརྗོད་དེ་དཔེ་ཡག་པོ་དྲངས་བཞག་གང་ཡིན་ཟེར་བ་ཡིན་ན་ནུབ་ཕྱོགས་པ་གི་མི་མང་མདུན་ནས་གི་འོ་བཅག་པ་ཡིན་ན་སྡུག་པ་བརྩི་གི་ཡོད་མ་རེད་བ། ཡིན་པ་ཡིན་ན་ཡང་ས་ཆ་གཞན་པ་དང་ལུང་པ་གཞན་པ་རིག་གཞུང་གཞན་པ་གི་དེ་ཚོ་ཡིན་པ་ཡིན་ན་མི་མང་མདུན་ནས་གི་འོ་བཅག་དང་ཁ་ཅིག་གི་ཐ་ན་ཧ་གི་འཐམ་པ་ཡིན་ན་ཡང་སྡུག་པ་བརྩི་གི་འདུག་འོ་ཆགས་པ་ལ་བརྩི་ཡ་འདྲ་མི་འདྲ་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་ནུབ་ཕྱོགས་པ་གི་ཚོར་གི་ཡོད་མ་རེད། དེ་ཚོ་ཁོ་རང་ཚོའི་རྒྱུན་ལྡན་འདྲ་བོ་ཆགས་བསྡད་ཡོད་རེད་པ། རྒྱུན་ལྡན། གང་ཡིན་ན་ཆགས་པ་ཡིན་པ་གི་ནང་པ་རྣམ་ཐར་རྩ་བ་ཉིད་ནས་ཡོད་མ་རེད། དེར་མ་ཟད་ཁྱེད་རང་ང་དེ་རྒྱ་གར་གི་སྐྱེ་དམན་འདྲ་བོ་དང་ཁ་ཆེ་གི་སྐྱེ་དམན་དེ་ཚོའི་གྲོགས་པོ་ཞིག་ནས་དེ་ནས་ཁོ་ཚོའི་མདུན་ནས་གི་འོ་བཅག་དང་ཁ་བཅག་དེ་ཚོ་རྩ་བ་ནས་ཡོང་ཐབས་ཁོ་རང་ཡོད་མ་རེད་པ། དང་པོ་ཁ་ཐུག་དེ་གི་བཀྲ་ཤིས་བདེ་ལེགས་གི་ཚབ་ཏུ་ཁ་བཅག་དང་འོ་བཅག་ཡ་བྱས་པ་ན་འགྲིག་གི་ཡོད་མ་རེད། དེ་མ་ཟད་བོད་དེ་རྒྱ་གར་དེ་ཚོ་ཡིན་ན་ཐ་ན་ཤི་གི་བཏང་པ་ཡིན་ནའང་ལག་འཇུ་བྱས་པ་ཡིན་ནའང་དགག་པ་རྒྱག་མཁན་དང་མི་དགའ་མཁན་དེ་འདྲ་ཡོད་རེད་པ། འོ་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་རིག་གཞུང་མ་འདྲ་བ་རེད་ཟེར་ནས་གི་མོས་འགྲེལ་བཤད་ཡག་པོ་བརྒྱབ་བཞག་སྤྱིར་བཏང་བརྙན་སྐར་མ་5་3་མ་ཅིག་མི་འདུག་རེད་པ། ཡིན་པ་ཡིན་ནའང་འགྲེལ་བཤད་གནང་སྟངས་དཔེ་ཡག་པོ་བརྒྱབ་བཞག་འོ་དེ་འདྲ་ཡིན་པ་སོང་ཙང་དེའི་སྒང་ནས་གི་ཡང་བོད་པ་དེ་ཚོ་ལ་འགྲེལ་བཤད་རྒྱག་སྟངས་ལ་འོ་སྤྱིར་བཏང་ལ་ཆ་ལ་ཡང་འདུག་ཟེར་ནས་གི་རྣམ་པ་ཚོ་ལ་ཞུ་གི་ཡོད། གང་ཡིན་ཟེར་བ་ཡིན་ན་འོ་བཅག་པ་དང་དེ་ནས་ལྕེ་དེ་ཚོ་སྤྱིར་བཏང་རིག་གཞུང་སོ་སོ་ལ་བརྟེན་ནས་གི་གོ་བ་མ་འདྲ་བ་འདུག་བ། འོ་དེ་འདྲ་ཡིན་པ་རྒྱུ་མཚན་ལ་བརྟེན་ནས་གི་ཡིན། སྤྱིར་བཏང་འདི་ཁྲི་སི་ཝང་འདྲ་བོ་ཡིན་པ་ཡིན་ན་མོ་རང་ལ་ཡུ་ཊུབ་ནང་ལོགས་ནས་གི་རྗེས་འཇུག་པ་ས་ཡ་གཅིག་དང་ཕྱེད་ཀ་དེ་འདྲ་འདུག་དེ་ཙམ་ཙམ་མ་ཟད་མོ་རང་སྤྱིར་བཏང་གི་ཆོས་ལུགས་པ་དེ་འདྲ་རེད། མོ་རང་གི་གསར་གཏོད་བྱས་པ་གི་དེ་འདྲ་གི་ཆོས་འོ་དེ་འདྲ་དང་མོ་རང་ལ་རྗེས་འཇུག་པ་ཤུགས་ཆེན་པོ་ཡོད་མཁན་དེ་འདྲ་རེད། མོ་རང་ལ་གྲུབ་མཐའ་དེ་འདྲ་ཡོད་རེད། ཡིན་པ་ཡིན་ནའང་ད་ལྟའི་སྒང་ལ་སྤྱིར་བཏང་ཞུ་མ་དགོས་པ་རེད་པ། སྤྱིར་བཏང་མོ་རང་གི་སྒྲུབ་བྱེད་དཔེ་ཡག་པོ་བཏང་བཞག་སྤྱིར་བཏང་བོད་པ་རེ་ཚོས་ལྕེ་དེ་ནུབ་ཕྱོགས་པ་ནང་བཞིན་དུ་བྱས་ནས་གི་ཆགས་པ་ལ་བརྩི་གི་མ་རེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་མོས་འགྲེལ་བཤད་དེ་ཡག་པོ་བརྒྱབ་བཞག་ཟེར་ནས་གི་རྣམ་པ་ཚོ་ལ་ཞུ་གི། དེ་ནས་འདི་ཁྲི་སི་ཝང་ལབ་ཡ་དེ་གི་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། suck ལབ་ཡ་དེ་སྐུ་མདུན་གི་བོད་སྐད་སྒང་ནས་གི་དབྱིན་ཇིའི་སྒང་ལ་བསྒྱུར་བའི་སྐབས་སུ་བསྒྱུར་སྟངས་ཁོ་རང་ནོར་ཡོད་རེད་ཟེར་ནས་གི་མོ་རང་སྐད་ཆ་དེ་བཤད་བཞག་སྤྱིར་བཏང་མོ་རང་གི་འགྲེལ་བཤད་ཡག་པོ་བརྒྱབ་བཞག་དེ། ལྕེ་ཟེར་ཡ་དེ་བོད་པ་སྐད་ནང་ལོགས་གི་ཆགས་སྤྱོད་ལ་འགྲོ་གི་ཡོད་མ་རེད་ཟེར་ནས་གི་མོས་འགྲེལ་བཤད་བརྒྱབ་བཞག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་མོས་འགྲེལ་བཤད་རྒྱག་སྟངས་དེ་དངོས་གནས་ཡག་པོ་འདུག་གང་ཡིན་ཟེར་བ་ཡིན་ན་ང་རང་འདྲ་བོ་ཡིན་པ་ཡིན་ན་སྐུ་མདུན་གི་ ཕྲུ་གུ་དེ་ལ་ཞྭ་ལ་བཅོམ་པ་དང་འབྲེལ་བ་བྱས་པ་དེ་ཆགས་སྤྱོད་སྒོ་ནས་ཀྱི་བྱས་པ་ཅིག་མིན་པ་དང་100%ཡིད་ཆེས་ཡོད་རེད་བ། ཆགས་སྤྱོད་སྒོ་ནས་ཀྱི་འབྲེལ་བ་བྱས་པ་མིན་པ་ལ་100%ཡིད་ཆེས་མཐའ་གཅིག་ཏུ་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་ད་ང་ཚོ་ཅི་དང་ད་ཆགས་སྤྱོད་སྒོ་ནས་རེད་ཟེར་མཁན་དེ་ཚོ་ཡིན་པ་ཡིན་ན། ཆགས་སྤྱོད་སྒོ་ནས་ཀྱི་སྐུ་མདུན་གྱི་ཞྭ་ལ་བཅོམ་པ་ཡོད་མ་རེད་ཟེར་ནས་ཀྱི་ད་སྐུ་མདུན་གྱི་ལོ་རྒྱུས་དང་རྒྱབ་ལྗོངས་གནས་ཚུལ་དེ་ཚོ་གསུང་དགོས་ཡ་དང་། དེ་ནས་བོད་པ་གི་རིག་གཞུང་ཡང་དེ་འདྲ་ཞིག་ནས་ཀྱི་བགྲངས་ན་བགྲང་སྟངས་དེ་དངོས་གནས་དྲང་གནས་ཡག་པོ་འདུག་ཟེར་ནས་ཀྱི་རྣམ་པ་ཚོ་ལ་ཞུ་གི་ཡོད། དེ་མ་གཏོགས་གནས་ལུགས་དང་རྒྱུ་མཚན་མ་ཤེས་པ་ཞིག་ནས་ཀྱི་དེ་ནས་ཚིག་རྩུབ་པོ་ཡོད་ན་མེད་ན་རྐྱང་རྐྱང་བེད་སྤྱོད་བཏང་ནས་ཀྱི་ཕར་ཕྱོགས་ལ་འཁྲུག་པ་རྐྱང་རྐྱང་བརྒྱབ་པ་ཡིན་ན། ད་དེ་གི་ཕན་ཐོགས་ཡ་ཚབ་ཏུ་གནོད་བྱ་གི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་ང་ཚོས་རྒྱུ་མཚན་དང་གནས་ལུགས་སྒྲུབ་བྱེད་དང་དཔང་པོ་ཡོད་པའི་སྒོ་ནས་ཀྱི་སྐད་ཆ་བཤད་དགོས་པ་དང་། ལས་ཀ་ལས་དགོས་པ་དེ་གལ་ཆེན་པོ་ཞིག་ཅིག་རེད། ད་ལྟ་མ་གཞི་ཁོང་ཁྲོ་རྐྱང་པའི་སྒོ་ནས་ཀྱི་ཚིག་ངན་རྐྱང་རྐྱང་བེད་སྤྱོད་བཏང་པ་ཡིན་ན། དེ་ནས་ཕར་ཕྱོགས་པ་ང་ལྷག་ནས་ཀྱི་དེ་ནས་ཕར་ཕྱོགས་པ་སྐད་ཆ་མང་བ་བཤད་ཀྱི་རེད་བ། སྐད་ཆ་མང་པོ་བཤད་པ་ཡིན་ན་དེ་ནས་འཁྲུག་པ་བརྒྱབ་ནས་ཀྱི་ངས་གནས་ཚུལ་འདི་མ་འཇམ་ཡ་ཕར་བཞག་ནས་ཀྱི་ཤུགས་ཆེ་ཆེ་རུ་འགྲོ་གི་རེད་བ། འོ་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་ཡིན།